ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་བརྙན་ཐུང་116་དེ་གཅིག་གསན་ན་བསམས་སོང་། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་116་གི་ནང་ལ་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཅིག་གི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་འདི་ག་རེ་སྐོར་ལ་ཆགས་ཡོད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕར་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་དམིགས་བསལ་གྱི་ཡང་ཁ་ལོ་ད་ད་ལྟའི་ཆ་ཕ་གི་ནང་ལ་དེ་འདྲ་གི་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་དེ་འདྲ་གི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཁ་སང་སྔོན་མ་ད་ལྟ་དེ་གི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་ཡོད་བ། ཨ་ནི་དེ་འདྲ་མ་རི་ཡ་པུར་སྲུང་སྐྱོབ་བྱེད་མཁན་གྱི་དམག་མི་མང་པོ་ཞིག་ཨ་ནི་ཁ་སང་སྔོན་མ་ར་ཤི་ཡས་ཟིན་བྱས་ཨ་ནི་དེ་འདྲ་ཏིག་ཙི་ད་ར་ཤི་ཡའི་ཕྱོགས་ལ་ཕར་ཁ་སང་ཁྲིད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་ཕ་གི་ནང་ལ་ཏིག་ཙི་གནས་ཚུལ་བཟང་གི་ཕྱོགས་ཡིན་ན་རེད། ཡང་མིན་ན་འགྱུར་བ་ག་རེ་སླེབས་རེད་ཟེར་ན། ཨ་ནི་དེ་གི་དམག་མི་དེ་ཚོ་ད་ད་ལྟའི་ཆ་ལ་སླེབས་ད་ད་དུང་སླེབས་ཤ་སླེབས་ད་དུང་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དེ་འདྲའི་བཙོན་པ་བརྗེ་ལེན་བྱས་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནས་ཅིག་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་གང་ལྟར་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕར་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་ནང་ལ་ཆགས་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ཤར་ཡུཀ་རེན་གྱི་ནང་ལོགས་ལ་ཡང་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཨ་ནི་ལི་སི་ཆན་སི་ལབ་མཁན་དེ་ནང་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་ཡས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་འཛིང་མོ་དེ་གི་ཁྲོད་ནས་ཨ་ནི་ད་ད་ལྟ་བར་དུ་གང་ལྟར་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་པོ་ཤོར་རྒྱུ་གི་དེ་འདྲའི་གནས་ཚུལ་ཅིག་ད་ལྟ་གས་གོ་ཡ་མི་འདུག་རེད་བ། ད་སྤྱིར་བཏང་དེ་འདྲའི་ཁ་ལོ་ང་ཚོ་ད་སྤྱིར་བཏང་གི་དེ་འདྲའི་གསར་ཁང་ཁ་ཤས་ནང་ལ་གནས་ཚུལ་འདྲ་ག་རེ་ཐོན་གྱི་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་གྲོང་ཁྱེར་ལི་སི་ཆན་ནང་ཡོད་རྒྱུ་གི་དེ་འདྲ་གི་ད་སྣུམ་ཁང་གལ་ཆེ་བོ་ཅིག་ཟ་ཤག་ལབ་མཁན་དེ་འདྲའི་སྐད་ཆ་ཅིག་གནས་ཚུལ་ཡིན་ན་དེ་འདྲ་ཅིག་ཡོང་བསྡད་འདུག་རེད་བ། ད་ཡིན་ན་དེ་ག་ཚོད་ཀྱི་བདེན་པ་ཡིན་དང་ཨ་ནི་དེ་ག་ཚོད་ཀྱི་གསལ་བོ་ཡིན་མིན་དེ་ད་གས་གཙང་མ་རང་ཅིག་གས་མི་འདུག་རེད་བ། ད་རྡོག་རྡོག་དེའི་ཤུགས་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་དེ་འདྲ་གི་སྣུམ་ཁང་ཟ་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་གལ་ཆེ་བོ་དེ་ཚོ་ཨ་ནི་ད་ལྟའི་ཆ་ལ་གསར་ཁང་སྐད་གྲགས་ཅན་ཡང་མིན་ན་གསར་ཁང་དེ་བདེན་པ་ཡིན་རྒྱུ་ར་དེ་ཚོ་ནི་ད་ལྟ་གས་ཐོན་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ག་ཚོད་ཀྱི་བདེན་པ་ཡིན་མིན་ད་ལྟ་གས་གསལ་བོ་ཞིག་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་གནས་སྟངས་དེ་ག་རེ་ཟེར་ན། ཨ་ནི་ཕན་ཚུན་གཉིས་ཤུགས་ཆེ་བོ་ཞེ་པོ་འཛིང་ཡས་ཤིག་མི་འདུག་ཨ་ནི་ཞེ་པོ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དང་ཞེ་པོ་ཞེ་པོ་ཤོར་རྒྱུ་གི་གནས་ཚུལ་ཅིག་གས་མི་འདུག་རེད་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་བལྟས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གནད་འགག་ཅན་ཅིག་ག་རེ་གོ་ཚུལ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་ལྷོ་ནང་ལ་ཡང་ཏིག་ཙི་དེ་འདྲ་གི་འགྱུར་བ་གལ་ཆེ་བོ་དེ་སླེབས་བསྡད་འདུག་རེད་བ། ད་དེ་ག་རེ་ཟེར་ན། ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་ས་དེ་ཨ་ནི་ཡུཀ་རེན་ཤར་གཅིག་པོ་ཆགས་ཡས་མ་རེད་བ། ཨ་ནི་དེ་གི་མཉམ་དུ་ཁོ་ཚོ་ག་པར་འཛིང་གི་རེད་ཟེར་ན། ཨ་ནི་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་གི་དེ་རིང་ཡུཀ་རེན་གྱི་གླིང་ཕྲན་ད་ལྟ་སྦྲུལ་གྱི་གླིང་ཕྲན་ལབ་མཁན་ཅིག་འདུག་བ། Snake Island ལབ་མཁན་འདུག་བ། འོ་དེའི་ནང་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་ཡས་ཤིག་ཆགས་བསྡད་ཀྱི་ཡོད་ཤག་ད་ཁ་སང་སྔོན་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དེ་ཚོ་ད་གནས་ཚུལ་གལ་ཆེ་བོ་ག་རེ་ཐོན་གྱི་རེད་ཟེར་ན། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལ། Snake Island ནས་ད་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལ་རེད་བ། ཨ་ནི་ཕྱིར་འཐེན་བྱས་དེ་ཡང་ད་གང་ལྟར་དེའི་ནང་ལ་ཏིག་ཙི་ཕ་གིའི་རྒྱལ་ཁ་ཞིག་ཐོབ་ཀྱི་མེད་བ། ཡང་མ་དེའི་ནང་ལ་ཞེ་པོ་ཞིག་ཁོ་ཚོ་ལ་ད་ཁོ་རང་ཚོ་འཆར་གཞི་སྒྲིག་ཡ་ནང་ད་ཅིག་ལེགས་གྲུབ་ཡོང་གི་མེད་བ་སོང་ཙང་ཨ་ནི་ག་ལ་གང་འཚམ་ཁོ་ཚོ་ཕྱིར་འཐེན་བྱས་ཅིག་ཆགས་བསྡད་འདུག་རེད་བ། ད་འདི་ག་འདྲ་རེད་ཟེར་ན། ཨ་ནི་ད་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་དམག་མི་ངོས་ནས་འགྲེལ་བཤད་རྒྱག་གི་རེད། ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དེ་འདྲའི་ཁ་ལ་ང་ཚོ་ཡི་ཁ་ས་ར་ཤི་ཡའི་དམག་མི་དེ་ནི་ག་རེ་ཕྱིར་འཐེན་བྱས་ཟེར་བ། ད་དེ་ལ་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་དེ་འདྲའི་ཡུཀ་རེན་གྱི་དམག་མི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་དམག་མི་དེ་ཚོ་ངོས་ནས་ཧང་སང་ཕར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་རེད་ཟེར་བ། ཨ་ནི་ཁོང་ཚོ་ངོས་ནས་ཕར་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་པ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ལབ་མ་དགོས་པ་སོང་ཙང་ཨ་ནི་དེ་ནི་ཕྱིར་འཐེན་བྱེད་དགོས་བྱུང་ཡོད་རེད་ལབ་མཁན་དེ་འདྲའི་སྐད་ཆ་བཤད་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ཨ་ནི་ར་ཤི་ཡའི་དམག་མི་ཨ་ནི་Snake Island ལབ་མཁན་དེ་ནི་ཕར་ཕྱིར་འཐེན་བྱས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་དེ་ཕྱིར་འཐེན་བྱེད་ཀྱི་ཡོད་པ་དེ་ཡང་ད་སྤྱིར་བཏང་གསར་ཁང་མང་པོ་ནས་ཐོན་པ་ཙམ་ཞིག་མ་ཡིན། དེ་ཙམ་ཞིག་མ་ཡིན་པ་རེད་བ། དཔེར་ན་མདང་དགོང་དུ་བ་ད་ལྟ་དེ་གི་ང་ཚོ་ནེ་ཊོ་གི་ཚོགས་འདུ་ཡོད་བ། ཨ་ནི་དེ་གི་ཚོགས་འདུ་ནང་ལ་ཨ་ནི་དེ་འདྲའི་ད་ལྟ་དབྱིན་ཇི་གི་སྲིད་བློན་བོ་རིས་ཇོན་སན་ངོས་ནས་གཏམ་བཤད་ཅིག་བྱེད་དགོས་སོ། ཨ་ནི་གཏམ་བཤད་དེ་ནང་ལ་གི་སྐད་ཆ་དེ་བཤད་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་ངོས་ནས་ད་གཏན་འཁེལ་བྱས་ཕར་གསལ་བོ་ཞིག་ག་རེ་བཟོ་ཐུབ་ཀྱི་ལབ་ན། ཨ་ནི་དེ་འདྲའི་ར་ཤི་ཡའི་དམག་མི་ཨ་ནི་ད་ཡུཀ་རེན་གྱི་དེ་འདྲའི་གླིང་ཕྲན་སྦྲུལ་གྱི་གླིང་ཕྲན་ཡང་མ་དབྱིན་ཇིའི་སྐད་ནས་ཞུ་བ་ན་Snake Island ནས་ཕྱིར་འཐེན་བྱེད་ཀྱི་འདུག་ལབ་མཁན་དེ་འདྲ་གི་ད་སྐད་ཆ་བཤད་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ཨ་ནི་Snake Island ནས་ཕར་ཕྱིར་འཐེན་བྱས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་ལ་བྱེད་སྟངས་དེ་ཚོ་ཨ་ནི་ཏིག་ཙི་ད་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་ཁོ་རང་ད་བྱེད་བསྡད་ཀྱི་འདུག་རེད་བ། ད་དེ་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་ལྟ་དེ་གི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཁི་རི་མེན་ཅུག་ལབ་མཁན་དེ་ནང་ལ་ཨ་ནི་དེ་འདྲ་གི་ནང་ལ་ཡོད་རྒྱུ་གི་དེ་འདྲ་གི་ཚོང་ཁང་ཆེ་བོ་དབྱིན་ཇིའི་སྐད་དུ་མ་སོང་ན་མོལ་ཅིག་ལ་ཁོང་ཚོ་གི་ མེ་ཤུགས་འཕུར་མདའ་བཞི་བྱས་ད་མི་དཔེ་མང་པོ་ཅིག་གྲོངས་ཡ་ཆགས་སོང་ང་། འོ་དེ་ནང་ད་ད་ལྟའི་ཆ་ལ་གཅིག་པ་གཅིག་རྐྱང་ཨ་ནི་ད་ལྟ་འདི་གི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ཡོད་བ། ཨ་ནི་ཨོ་ཌི་ས་ནང་ལ་ཡོད་རྒྱུ་གི་ཡང་དེ་འདྲ་གི་ཐོག་བརྩེགས་ཁང་ཆེན་དཔེ་ཆེ་བོ་ཞིག་ལ་ཡང་དེ་རིང་རང་ཁོ་ཚོ་གི་ཕར་དེ་འདྲ་མེ་ཤུགས་འཕུར་མདའ་བཞི་བྱས་ཡང་མི་18་དེ་ཤི་བསྡད་ཅིག་ད་ལྟ་གྲོངས་འགྲོ་ཡ་ཆགས་བསྡད་འདུག་རེད་བ། ཨ་ནི་ད་ལྟ་བར་དུ་ཧ་གོ་ཚོད་ཅིག་མི་18་དེ་གྲོངས་ཡ་རེད་བ། ཨ་ནི་ད་རུང་ཡང་ད་མི་ག་ཚོད་ཅིག་ཕ་གི་ནང་ལ་རྨས་སྐྱོན་ཕོག་ཡོད་རེད། ཨ་ནི་མི་ག་ཚོད་ཅིག་ད་དཔེ་ས་དང་དེ་འདྲ་འོག་ལ་ཤོར་ཡོད་མེད་ད་ལྟ་ཁས་གསལ་བོ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་འགོ་ནས་དེ་འདྲ་ཡང་གཏོར་སྐྱོན་བཏང་ཡ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཚོ་ད་ལྟའི་ཆ་ལ་ར་ཤི་ཡས་བྱེད་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན། ཨ་ནི་ད་ལྟ་གི་དུས་ཚོད་ད་ག་རང་ལ་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡིན་ན་རེད། ཡང་མིན་ན་ནུབ་ཕྱོགས་རྒྱལ་ཁབ་ཚོ་ནང་ལ་ཨ་ནི་དེ་འདྲས་ཀྱི་ད་ང་ཚོ་ཚོགས་འདུ་གལ་ཆེ་བོ་ཞེ་བོ་ཞིག་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་གི་ཚོགས་འདུ་དེ་ཚོ་ཐད་ཀར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་འབྲེལ་བ་ཞེ་བོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ནེ་ཊོ་གི་ཚོགས་འདུ་འདྲ་བོ། G7་གི་ཚོགས་འདུ་དེ་ཚོ་རེད་བ། འོ་དེ་གི་ཚོགས་འདུ་དེ་ཚོ་ཡིས་ཐད་ཀར་ཕར་ར་ཤི་ཡ་ལ་ཤུགས་རྐྱེན་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ལ་གནོན་ཤུགས་ཞེ་བོ་ཞིག་སླེབས་ཡོད་སོང་ཙང་ཨ་ནི་དེ་ལ་ཁས་ལེན་ལབ་ཡ་དང་ཨ་ནི་དེ་ལ་ཕར་འདི་སྟ་འདྲ་བོ་བསྟན། ཡང་མིན་ན་སྡིགས་ར་བསྐུལ་ཡ་ཞིག་ཏུ་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་གི་གཏོར་སྐྱོན་དེ་འདྲ་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟ་བར་དུ་ཨ་ནི་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་མདང་དགོང་ད་ལྟ་ནེ་ཊོ་གི་ཚོགས་འདུ་དེ་ནང་ལ་ཨ་ནི་ཁོ་ཚོ་གི་གྲོས་འཆར་ཡིན་ན་ཡང་མིན་ན་ཁོ་ཚོ་གི་དེ་འདྲའི་ཐག་གཅོད་གལ་ཆེ་ཤོས་ཅིག་ག་རེ་བྱས་ལབ་ན། ཨ་ནི་ཧྥིན་ལན་དང་སུའུ་ཏན་དེ་ཕར་ནེ་ཊོ་ལ་འཛུལ་ཡས་རེད་ལབ་མཁན་དེ་འདྲའི་གི་ཁོ་ཚོ་གི་ད་ཐག་གཅོད་གལ་ཆེ་བོ་ཅིག་བྱས་རེད་བ། ད་དེ་ཡང་ག་རེ་ལབ་ན། ཨ་ནི་ཁ་སང་ཉི་མ་ཧྥིན་ལན་དང་སུའུ་ཏན་ནེ་ཊོ་ལ་འཛུལ་ཡས་དེ་ལ་ཨ་ནི་ཏར་ཀི་གི་ངོས་ནས་བཀག་འགོག་ཞེ་བོ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་ད་ཏར་ཀི་ད་ལ་ཏུར་ཀི་ལབ་ཀྱི་རེད་བ། ཏུར་ཀི་གི་དེ་འདྲའི་སྲིད་འཛིན་ཨེར་དོ་ཨན་ངོས་ནས་ད་ད་ལྟའི་ཆ་ལ་ད་འགྲིག་གི་རེད་ལ། ཧྥིན་ལན་དང་སུའུ་ཏན་གཉིས་ཆ་ཚུར་ནེ་ཊོ་ལ་འཛུལ་ན་འགྲིག་གི་རེད་ལ་དེ་འདྲའི་གི་ཁས་ལེན་དེ་བྱས་རེད་བ། ཨ་ནི་འདི་ཁས་ལེན་བྱས་པ་ནང་ལྟར་གི་ཧྥིན་ལན་དང་སུའུ་ཏན་ངོས་ནས་ཡང་དེ་འདྲའི་ཏུར་ཀི་ངོས་ནས་ཁ་སང་ཉི་མ་བསྟན་བཞག་རྒྱུ་ཆ་རྐྱེན་ཚང་མ་ཁས་ལེན་བྱས་སོང་ཟེར་སྐད་ཆ་ཞིག་བཤད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་གནས་སྟངས་ལྟ་བ་ཡིན་ན་ཨ་ནི་ཧྥིན་ལན་དང་སུའུ་ཏན་གཉིས་ཆ་ད་ནེ་ཊོ་ལ་འཛུལ་ཡས་དེ་ག་ལ་གང་འཚམ་ད་གསལ་བོ་དེ་ཆགས་རེད་བ། འོ་དེ་འདྲ་གི་འཛུལ་བ་ཡི་ད་གནས་སྟངས་དེ་ལ་བརྟེན་བྱས་ཨ་ནི་ཡང་ད་ལྟའི་ཆར་ཕར་ཕྱོགས་དེ་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་དེ་གི་སྒང་ལ་སྐད་ཆ་བཤད་ཡིན་ན་ཡང་མིན་ན་དེ་གི་སྐོར་ལ་སྡིགས་ར་སྤྲད་ཡོད་རོགས་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་ཧྥིན་ལན་དང་ནེ་ཊོ་གང་ལྟར་ཧྥིན་ལན་དང་སུའུ་ཏན་ནེ་ཊོ་ལ་འཛུལ་ཡས་དེ་སྐོར་ལ་རེད་བ། ད་དེ་སྐོར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་སྐད་ཆ་ག་རེ་འདྲ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་ཧྥིན་ལན་དང་སུའུ་ཏན་ནེ་ཊོ་ལ་འཛུལ་ཡས་དེ་ལ་ཨ་ནི་ང་ཚོ་ར་ཤི་ཡ་ལ་དཀའ་ངལ་དེ་ལ་གང་ཞིག་མེད་ལབ་རེད། ད་ང་ཚོ་ར་ཤི་ཡ་ལ་དཀའ་ངལ་ཡོད་རྒྱུ་དེ་ཨ་ནི་ཡུཀ་རེན་མཉམ་དུ་ང་ཚོ་ལ་དཀའ་ངལ་ཡོད་ཟེར་བ། གཞན་མ་ཧྥིན་ལན་སུའུ་ཏན་མཉམ་དུ་དཀའ་ངལ་དེ་ལ་རྩ་བ་ཉིད་ནས་མེད་ལབ། དཔེར་ན་ཆ་བཞག་ན་ང་ཚོ་ས་མཚམས་ཀྱི་དཀའ་ངལ་ཡང་མིན་ན་ཆབ་སྲིད་དང་དེ་འདྲའི་མི་རིགས་ཀྱི་རྙོག་དྲ་དེ་ལ་གང་ཡང་མེད། འོ་དེ་འདྲ་སོང་ཙང་ཨ་ནི་ཧྥིན་ལན་དང་སུའུ་ཏན་ཕར་ནེ་ཊོ་ལ་འཛུལ་བ་དེ་ལ་ང་ཚོ་གི་ངོ་རྒོལ་རྩ་བ་ཉིད་ནས་མེད་ད་ཟེར་པུ་ཏིན་གྱིས་དེ་སྐད་ཆ་དེ་བཤད་རེད་བ། ཨ་ནི་འདི་བཤད་པ་མཉམ་དུ་ཨ་ནི་པུ་ཏིན་གྱི་སྐད་ཆ་གལ་ཆེ་བོ་ཡིན་ན་ཡང་མིན་ན་སྡིགས་ར་ག་རེ་སྤྲད་ལབ་ན། ཨ་ནི་ཧྥིན་ལན་དང་སུའུ་ཏན་ནེ་ཊོ་ལ་འཛུལ་ཚར་རེད་རྗེས་ལ་ཨ་ནི་དེ་རིང་ནེ་ཊོ་གི་དམག་མི་དང་ཨ་ནི་མཚོན་ཆ་ཞེད་སྣང་ཚ་བོ་དེ་ལ་ད་དེ་ཧྥིན་ལན་དང་སུའུ་ཏན་གྱི་ནང་ལ་བཞག་པ་ཡིན་ན། ཨ་ནི་དེ་གི་ཐད་ཀར་གང་ལྟར་ང་ཚོ་ར་ཤི་ཡ་ལ་དཀའ་ངལ་ཞིག་སྤྲད་དང་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་ལ་དཔེ་བའི་གང་ལྟར་ད་ཡ་ལན་སྤྲད་ཡིན་ན་ཡང་མིན་ན་དེ་འདྲ་གི་ལས་ཀ་ཅིག་བྱེད་ཀྱི་རེད་ལབ་མཁན་དེ་འདྲ་གི་སྡིགས་ར་ཞིག་ད་ལྟའི་ཆ་ལ་པུ་ཏིན་གྱིས་སྤྲད་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་དེ་པུ་ཏིན་གྱི་ཁ་ནས་བཤད་པ་ནང་ལྟར་གྱི་ད་ངའི་གནས་ཚུལ་ལ་བྱེད་ཀྱི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་ཀྱི་རེད་བ། ད་འདི་ག་རེ་ཟེར་ན་ད་ལྟ་ཧྥིན་ལན་དང་སུའུ་ཏན་དེ་རྦད་ནེ་ཊོ་ལ་ད་ལྟ་འཛུལ་ཡས་དེ་ཆགས་བསྡད་རེད་བ། ད་ག་དུས་འཛུལ་ཚར་ར་ཡིན་པ་ན་ད་གང་ལྟར་དེ་ག་རེ་ཟ་ནེ་ཊོ་གི་དམག་མི་དང་མཚོན་ཆ་དེའི་ནང་ལ་བཞག་གི་ཡོད་དང་མེད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་གལ་སྲིད་བཞག་ཡིན་ན་ཨ་ནི་དེ་ལ་དཔེ་བའི་ཨ་ནི་པུ་ཏིན་གྱི་ངོས་ནས་ད་ད་ལྟ་བཤད་པ་ནང་ལྟར་གྱི་ཅིག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་ཀྱི་རེད་བ། ད་ཡིན་ན་སྤྱིར་བཏང་གི་ང་ཚོ་གནས་ཚུལ་གྱི་འཕེལ་རིམ་དང་ཡང་མིན་ན་སྤྱིར་བཏང་ཁྱོན་ཡོངས་ནས་ཅིག་ལྟ་བ་ཡིན་ན། ཨ་ནི་ནེ་ཊོ་གི་དམག་མི་ཧྥིན་ལན་ནང་ལ་བཞག་གི་ཉེན་ཁ་ཞེ་པོ་ཞིག་ཡོད་ཞིག་ད་དེ་ག་འདྲ་ལབ་ན། ཨ་ནི་ནེ་ཊོ་ལབ་མཁན་དེ་བཙུགས་ཀྱི་དམིགས་ཡུལ་དང་ཨ་ནི་དེ་བྱུང་ལུགས་བྱུང་སྟངས་དང་རྡོག་རྡོག་ར་ཤི་ཡ་ལ་བརྟེན་ནས་ད་བྱུང་ཡོད་རེད། ནེ་ཊོ་ལབ་མཁན་དེ་ར་ཤི་ཡ་ལ་བརྟེན་ནས་གང་ལྟར་ཟེར་ཡོད་རེད་ཆགས་ཀྱི་ཡོད་རེད་བ། ད་དེ་ང་ཚོ་ལོ་རྒྱུས་སྒང་ནས་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཡིན་ན་གང་ལྟར་ད་ནེ་ཊོ་ལ་དེ་འདྲ་གི་སྡིགས་ར་ཤུགས་ཆེ་ཤོས་སྤྲད་མཁན། ཨ་ནི་ནེ་ཊོ་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་དེ་ར་ཤི་ཡ་ཆགས་ཀྱི་ཡོད་རེད། ཁ་སང་གི་མ་དེ་འདྲའི་ནེ་ཊོ་གི་འགོ་ཁྲིད་གལ་ཆེ་ཤོས་དེ་བཤད་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧྥིན་ལན་དང་ར་ཤི་ཡ་གཉིས་དེ་ཁོ་ས་མཚམས་འཁེལ་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཧྥིན་ལན་འགྲམ་ད་ག་རང་ལ་ནེ་ཊོ་གི་དགྲ་དེ་ཡོད་པ་སོང་ཙང་ཨ་ནི་དེ་ནེ་ཊོ་གི་ད་བཀག་ཨ་ཡིན་ན་རེད། ཡང་མིན་ན་ཧྥིན་ལན་སྲུང་སྐྱོབ་བྱེད་ཆེད་དུ་ཨ་ནེ་ཊོ་གི་དམག་མི་འདི་ལ་བཞག་ག་གི་100%་དེ་གོ་སྐབས་ཤིག་ཡོད་རེད་བསམ་འདུག་རེད་བ། ད་ཡིན་ན་གང་ལྟར་རྗེས་ལ་བཞག་གི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ད་ལྟ་འདི་ག་རེ་ཟ་ཧྥིན་ལན་དང་སུའུ་ཏན་ནེ་ཊོ་གི་འཛུལ་ཡ་དེ་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ཨ་ནི་ད་ལྟ་གི་སྔོན་ལ་བཤད་པ་ནང་ལྟར་གྱི་དེ་འདྲ་ད། ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་ཡུཀ་རེན་གྱི་དམག་མི་སེམས་ཅན་མང་པོ་ཞིག་ད་ལྟའི་ཆར་སླེབས་བཞག་ཟིན་སྐད་ཆ་ཞིག་བཤད་ཡིན་པ་རེད་བ། འོ་ད་དེའི་སྐོར་ལ་ང་ཚོ་ཡང་གལ་ཆེ་བོ་ཞིག་ད་ཁ་ཤས་ཤིག་གོ་ཚོད་འདུག་རེད་བ། ད་འདི་ག་རེ་ཟེར་ན། ཨ་ནི་ད་ལྟའི་ཆར་ད་སླེབས་དེ་ད་ལྟ་གང་ལྟར་ར་ཤི་ཡའི་ངོས་ནས་སླེབས་ལབ་ཀྱི་རེད་བ། ཡིན་ན་ད་དེ་གི་སླེབས་ས་ས་ཆ་འདྲ་བོ་དེ་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཆགས་བསྡད་ཀྱི་རེད་བ། ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲ་ཏིག་ཙམ་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཨ་ནི་ཏིག་ཙམ་ར་ཤི་ཡའི་སྐད་རྒྱག་མཁན་དེ་ནས་ས་ཁུལ་དེ་ཚོ་ནང་ནས་ཨ་ནི་ད་ལྟ་དེ་གི་ཡུཀ་རེན་གྱི་དམག་མི་144་ཟེར་ད་ད་ལྟའི་ཆ་ལ་སླེབས་ཡོད་རེད་བ། ད་རྡོག་རྡོག་དེ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་མི་144་སླེབས་པ་ནང་ལྟར་གྱི་གཅིག་པ་གཅིག་རྐྱང་ཡུཀ་རེན་གྱི་ངོས་ནས་ཡང་གྲངས་ཚད་དེ་གཅིག་པ་གཅིག་རྐྱང་དེ་འདྲ་ར་ཤི་ཡའི་དམག་མི་ཞིག་ཕར་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བ་ན་ཡང་མ་ཏིག་ཙམ་གནས་ཚུལ་ཡག་གི་ཕྱོགས་འགྲོ་ད་དེ་ཆགས་ཤག་ཁོ་གཉིས་བར་ལ་ཏིག་ཙམ་བཙན་པ་བྱེད་རེས་བྱེད་དེ་ག་ལ་ད་འགྱུར་བ་འགྲོ་དེ་བྱུང་ཤག་ཟེར་བ། ཨ་ནི་དམིགས་བསལ་ཡི་ད་ལྟ་འདི་ག་རེ་ཟ་ཡུཀ་རེན་གྱི་དམག་མི་ད་ལྟ་144་སླེབས་པ་ནང་ལོགས་ནས་ཨ་ནི་དམག་མི་95་ཞིག་དམག་མི་ག་ནས་རེད་ཤག་ལབ་ན་ཨ་ནི་ཁ་སང་སྔས་མ་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་སྲུང་སྐྱོབ་བྱེད་མཁན་གྱི་དེ་འདྲ་དམག་མི་དེ་འདྲ་རེད་ཤག་རེད་བ། ཁོ་ཚོ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨ་ཛོབ་རེ་ཇི་མེན་ཊི་ལབ་ཀྱི་ཡོད་བ། འོ་དེ་གི་དམག་མི་གི་ད་ཚོགས་པ་ཡིན་ན་ཡང་མ་དེ་གི་དམག་སྒར་དེ་དེ་འདྲ་དམག་མི་དེ་འདྲ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་ཡང་གནས་ཚུལ་དེ་འགྱུར་བ་འགྲོ་སྟངས་དེ་ཏིག་ཙམ་ཡག་པོ་འདྲ་ཅིག་རེད་ཤག་རེད་བ། ད་འདི་ག་རེ་ཟེར་ན་ཨ་ནི་ཁ་སང་སྔས་མ་སྤྱིར་བཏང་ད་ལྟ་ག་རེ་ཟ། ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དམག་མི་ཟིན་རྒྱུ་ཡིན་ན་རེད། ད་གང་ལྟར་ད་དམག་དེ་བརྒྱུད་རིམ་ནང་ལ་དམག་མི་མང་པོ་ཞིག་ཟིན་ཡོད་རེད་བ། ད་ཡིན་ན་ཡང་དམག་མི་ཟིན་པའི་ནང་ལོགས་ནས་ད་ལྟ་མ་རི་ཡ་པུར་ནང་ལ་ཟིན་རྒྱུ་གི་དམག་མི་དེ་ཚོ་ར་ཤི་ཡའི་ངོས་ནས་ད་ག་རྩ་བ་ཉིད་ནས་ལས་སླ་བོ་བློས་བཏང་གི་མ་རེད་ལབ་ཀྱི་ཡོད། ག་རེ་ཟེར་ན་དེ་གི་དམག་མི་དེ་ཚོ་ད་ར་ཤི་ཡའི་ངོས་ནས་ཁོ་ཚོ་ག་རེ་བརྩི་གི་ལབ་ན་ཨ་ནི་འཇིགས་སྐུལ་རིང་ལུགས་པ་རེད་ལབ་ཀྱི་ཡོད། ད་དེ་དམག་མི་དེ་ཚོ་རྡོག་རྡོག་ཁོ་ཚོ་གི་བྱེད་སྟངས་དེ་སྔོན་མ་ཧི་ཏི་ལི་སྐབས་སུ་དམག་མི་གི་བྱེད་ཀྱི་ཡོད་རེད། འོ་དེ་འདྲ་བྱེད་ཀྱི་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་དེ་གི་དམག་མི་ཚོགས་པ་དེ་ལ་ལྟ་སྟངས་རྩ་བ་ནས་ཡག་པོ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཁ་སང་སྔས་མ་ཡུཀ་རེན་ནང་ལ་ཡོད་རྒྱུ་གི་མི་མང་གཞུང་མང་པོ་ཞིག་ཁོ་ཚོ་གི་ཚོད་དཔག་ག་རེ་བྱེད་རེད་ཟེར་ན་ཨ་ནི་ཁོ་ཚོ་རྦད་དེ་ཚེ་བཙོན་བཙུགས་ཡས་ཡིན་ན་རེད། ཡང་མ་ནི་ཁོ་ཚོ་རྦད་དེ་ད་སྲོག་ཐོག་བཏང་ཡས་ཉེན་ཁ་ཡོད་རེད་ཟེར་དེ་འདྲ་ཞིག་སྐད་ཆ་ཞིག་བཤད་བསྡད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔས་མ་ད་འདི་ག་རེ་ཟ། གྲོང་ཁྱེར་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་དམག་མི་ཚོ་ཟིན་ཚར་ཚེ་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་ཕར་རེ་བ་ག་རེ་བརྒྱབ་རེད་ཟེར་ན་ཨ་ནི་བཙོན་པ་བརྗེ་ལེན་བྱེད་དགོས་ཟེར་དེ་འདྲ་རེ་བ་བརྒྱབ་ཡོད་སྐབས་སུ་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་དེ་འདྲ་དཔོན་རིགས་གལ་ཆེ་བ་ཁ་ཤས་སྐད་ཆ་ག་འདྲ་བཤད་ན་སོ་ལགས་སོ། ད་ལྟ་འདི་གི་མ་རི་ཡ་པུར་ནང་ནས་ཟིན་རྒྱུ་གི་དམག་མི་དང་ཨ་ནི་ད་ལྟ་འདི་གི་ད་ཡུཀ་རེན་གྱི་ཟིན་རྒྱུ་ར་ཤི་ཡའི་དམག་མི་གཉིས་བར་ལ་བརྗེ་བོ་ལ་ནི་རྒྱག་ཁོ་ན་ཐུབ་ཡ་ཡོད་མ་རེད། དེ་ཁོ་གཉིས་བར་ལ་དེ་འདྲའི་ད་ང་ཚོ་ཁ་ལ་རྡོག་རྡོག་ཤོད་ན་རྦད་དེ་འགྲན་བསྡུར་བཏང་ཡ་ཁོ་ན་ཡོད་མ་རེད། ཁོ་གཉིས་རྦད་དེ་ལོགས་ཀ་རེད། འོ་རེད་བ། འོ་དེ་འདྲའི་སྐད་ཆ་བཤད་ནས་རྡོག་རྡོག་བཤད་པ་ན་ཨ་ནི་གང་ལྟར་དེ་ནས་ཟིན་རྒྱུ་དམག་མི་དེ་ཚོ་ལ་ཉེས་པ་དཔེ་ཤུགས་ཆེ་བ་བཏང་གི་ལབ་མཁན་དེ་འདྲའི་རྣམ་འགྱུར་ཤུགས་ཆེ་བ་ཞིག་ཁ་སང་སྔས་མ་བསྟན་ཡོད་རེད་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་ཏིག་ཙམ་ཡག་གི་ཕྱོགས་དེ་ཨ་ནི་དེ་ནས་དམག་མི་99་ཙམ་ཅིག་ད་ལྟའི་ཆ་ལ་སླེབས་ཅིག་ཆགས་བསྡད་འདུག་རེད་བ། ད་ཡང་99་སླེབས་ཤག་ལབ་ཡོད་སྐབས་སུ་ཡང་ཚང་མ་སླེབས་ཤག་དེར་གས་ལབ་ཀྱི་ཡོད་མ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ད་སྤྱིར་བཏང་གི་དམག་མི་144་སླེབས་ཡིན་ལབ་རེད་བ། ཨ་ནི་དེ་གི་ནང་ལ་དམག་མི་99་དེ་ཨ་ནི་ཁ་སང་སྔས་མ་གྲོང་ཁྱེར་མ་རི་ཡ་པུར་ནང་ལ་ཟིན་རྒྱུ་གི་དེ་རིང་དམག་མི་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཡང་དེ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཨ་ནི་འགྱུར་བ་གལ་ཆེ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ཡང་ག་རེ་གོ་ཚོད་འདུག་ལབ་ན། ཨ་ནི་ཁ་སང་སྔས་མ་ད་འདི་གི་G7་གི་དེ་ཚོགས་འདུ་ཞིག་ཚོགས་སོང་བ། ད་ལྟ་འདི་གི་ཡུ་རོབ་ད་ལྟ་འཇར་མ་ནི་ནང་ལ་རེད་བ། ཨ་ནི་དེའི་སྐབས་སུ་ཕ་གི་G7་གི་འགོ་ཁྲིད་དེ་ཚོ་མཉམ་དུ་ཚུར་འཛོམས་བྱས་ཁོ་ཚོ་ད་གྲོས་མོལ་བྱེད་སྐབས་སུ་ཨ་ནི་ད་ལྟ་དབྱིན་ཇི་གི་སྲིད་བློན་ད་ལྟ་འདི་ག་རེ་ཟེར་ང་ཚོ་བོ་རིས་ཇོན་སན་ཡོད་བ། ཨ་ནི་བོ་རིས་ཇོན་སན་ངོས་ནས་ཏིག་ཙམ་ད་དཀྱིལ་མ་ལ་ག་རེ་ད་ར་ཤི་ཡའི་པུ་ཏིན་ལ་ཏིག་ཆོབ་ལངས་ཡ་ནས་པུ་ཏིན་ཏིག་ཁྱད་མཚར་བོ་འདྲ་བཟོ་ཡ་གི་དེ་འདྲ་ད་སྐད་ཆ་མང་པོ་ཞིག་དེའི་སྐབས་སུ་ཟེར་ད་སྲིད་བློན་བོ་རིས་ཇོན་སན་གྱིས་བཤད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་པུ་ཏིན་ལབ་མཁན་དེ་སྔས་མ་ད་ལྟ་འདི་ག་རེ་ཟ་ཁོ་ཉ་ཟིན་ག་འགྲོ་ཡ་དང་རྟ་དེ་ཚོ་སྒང་ལ་ཞོན་འགྲོ་སྐབས་སུ་དཔེ་དེ་ཁོ་རང་གི་དེ་ང་ཚོ་གི་ད་ག་ལ་ཊི་ཤར་ལབ་དགོས་རེད་བ། ཊི་ཤར་དེ་མར་ཕུད་བྱས་རྦད་དེ་དེ་ད་ཞེད་སྣང་ཚ་བོ་བྱེད་སྟངས་དེ་ག་ལ་ད་འགོ་ཁྲིད་ཀྱི་བྱེད་སྟངས་མ་ཡིན་པ་དེ་ཞེད་སྣང་ཚ་བོ་བྱེད་དེ་འདྲ་གི་པར་མང་པོ་ཞིག་སྔས་མ་ཡར་པར་དང་དེ་འདྲ་བརྙན་ཐུང་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེའི་ཚེ་ལ་བོ་རིས་ཇོན་སན་ངོས་ནས་དེ་ལ་ཕར་གང་ལྟར་ཏིག་ཙམ་ད་ཁ་ཁ་ལ་ང་ཚོ་ད་རྒྱག་རྒྱག་མཁན་རེད། རྒྱག་རྒྱག་མཁན་རེད། སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་བོ་རིས་ད་ལྟ་དེ་གི་G7་གི་ཚོགས་འདུ་ནང་ལ་སླེབས་དུས་འགོ་ཁྲིད་ཚང་མ་ལ་ག་རེ་ཟེར་ན་རྦད་དེ་ཊི་ཤར་དེ་མར་ཕུད། ད་ཊི་ཤར་ཇེ་ཀེ་ཊི་ཡོད་རེད་བ། ཇེ་ཀེ་ཊི་ཨོཕ་ད་ཚང་མ་ཕུད། ང་ཚོ་ཡང་པུ་ཏིན་འདྲ་བོ་བྱེད་དགོས་རེད་མདོག་མདོག་དེ་འདྲ་ཡི་གང་ལྟར་སྐད་ཆ་བཤད་རྗེས་ཨ་ནི་པུ་ཏིན་ལ་དེ་འདྲ་གི་ད་དེ་སྐད་ཆ་ཐད་ཀར་ཞུས་ན་ཨ་ནི་སྨད་ར་བཏང་ཡ་རོགས་དང་དེ་འདྲ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་མདང་དགོང་དུ་བོ་རིས་ཇོན་སན་ལ་བཅར་འདྲི་ཅིག་བྱས་ཡོད་ནང་ལ་ཨ་ནི་བཅར་འདྲི་ནང་ལ་ཨ་ནི་བོ་རིས་ཇོན་སན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་གཞུང་ནང་ལ་ཡོད་རྒྱུ་གི་དཔོན་རིགས་དེ་ཚོ་ད་ག་ལོ་ཁོ་ཚོ་གི་དབང་ཆ་ཟིན་སྟངས་དང་ཡང་མ་ནི་ཁོ་ཚོ་གི་རྦད་དེ་ཕི་ཡའི་བྱེད་ལུགས་བྱེད་སྟངས་དེ་ནོར་འཁྲུལ་ཤུགས་ཆེ་ཤོས་ཡོང་བའི་རྒྱུ་མཚན་གཙོ་བོ་ཞིག་ཨ་ནི་དེ་གི་ནང་ལ་བུ་མོ་མང་པོ་མེད་པ་སོང་ཙང་ཨ་ནི་དེ་ནོར་འཁྲུལ་བྱུང་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བོ་རིས་ཇོན་སན་སྐད་ཆ་ག་རེ་བྱས་ཟེར་ན། ཨ་ནི་ད་ལྟ་འདི་གི་ར་ཤི་ཡའི་གཞུང་དེ་ནང་ལ་ཚང་མ་ད་བུ་གིས་ཟིན་མེད་འདྲ་བོ་དང་དབང་ཆ་ཚང་མ་དེ་བུའི་འོག་ལ་འགྲོ་ཡ་དེ་མ་ཡིན་པ་དེའི་ནང་ལ་ཡང་བུ་མོ་གང་མང་མང་དགོས་ཀྱི་རེད་ལབ་མཁན་དེ་འདྲའི་སྐད་ཆ་བཤད་ཅིག་ཆགས་ཀྱི་ཡོད། ཨ་ནི་དེ་མཉམ་དུ་ད་ལྟ་བོ་རིས་ཇོན་སན་གྱིས་སྐད་ཆ་གསལ་བོ་ཞིག་ག་རེ་ལབ་རེད་ཟེར་ན། ཨ་ནི་གལ་སྲིད་ད་ལྟའི་ཆར་ཨ་ནི་ར་ཤི་ཡའི་སྲིད་འཛིན་དེ་པུ་ཏིན་མ་ཡིན་པ་བུ་མོ་ཅིག་ཡིན་པ་ན་100% དེ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་ཡོད་མ་རེད་ལབ་མཁན་དེ་འདྲའི་སྐད་ཆ་བཤད་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ད་དེ་ཚོ་ཚང་མ་ཤུགས་ལ་གང་ལྟར་ད་ལྟ་དབྱིན་ཇི་གི་སྲིད་བློན་བོ་རིས་ཇོན་སན་ངོས་ནས་ཨ་ནི་པུ་ཏིན་ལ་སྨད་ར་བཏང་ཡ་དང་ཨ་ནི་པུ་ཏིན་དེ་ཐེབས་ཐེབས་བཟོ་ཡ་ར་ཅིག་ད་ལྟའི་ཆ་ལ་ལབ་ཡ་ཆགས་ཀྱི་རེད་བ། འོ་དེ་ལབ་པ་ལ་བརྟེན་བྱས་ཨ་ནི་ཕ་གི་ར་ཤི་ཡའི་ནང་ལ་ད་ལྟ་འདི་ག་རེ་ཟ། ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲ་དབྱིན་ཇི་གི་ད་ང་ཚོ་གི་གཞུང་ཚབ་ལབ་རེད་བ། ཨ་ནི་དེ་ཚོ་ཚུར་ད་སྐད་བཏང་ཡ་ནས་ཡང་མིན་ན་ཁོང་ཚོ་མཉམ་དུ་དེ་འདྲ་ར་ཤི་ཡའི་དེ་འདྲ་ད་འགོ་ཁྲིད་གལ་ཆེ་བོ་ཐུག་བྱས་ཨ་ནི་ཡང་དེའི་སྒང་ལ་སྐད་ཆ་བཤད་ཡ་ཆགས་ཀྱི་འདུག་རེད་བ། ཨ་ནི་ད་ལྟའི་ཆ་ལ་དཔེ་དེ་འདྲ་ག་རེ་ཟ། དབྱིན་ཇི་གི་སྲིད་འཛིན་བོ་རིས་ཇོན་སན་ལབ་ཡ་སྐད་ཆ་དེ་ཚོ་དཔེ་རྩ་བ་ཉིད་ནས་དེ་འདྲ་ག་ལ་ང་ཚོ་གི་དཔེ་དེ་འགོ་ཁྲིད་ཅིག་ལབ་ཡ་སྐད་ཆ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་སྐད་ཆ་དེ་ཚོ་དཔེ་དེ། མི་ལ་ཞེ་པོ་དམའ་འབེབས་བྱེད་ཡ་རེད་བ། ཨ་ནི་ཞེ་པོ་སྨད་ར་བཏང་སྐད་ཆ་དེ་ར་རེད་ཤག་ཟེར་བ། འོ་དེ་འདྲ་མུ་མཐུད་ལབ་པ་ན་ཨ་ནི་བརྒྱ་ཆ་100་མང་པོ་དཀའ་ངལ་དེ་ར་ཡོང་སྲིད་ཀྱི་རེད་ལབ་མཁན་དེ་འདྲ་གི་སྐད་ཆ་བཤད་ཡ་ཞིག་གང་ལྟར་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ཁ་སང་གི་མང་གི་བརྙན་ཐུང་མང་པོ་ཞིག་ལབ་ཡ་ལབ་ཡིན་རེད་བ། ད་གང་ལྟར་ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་ད་ཟླ་བ་5་ཙམ་རིང་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་བཙན་འཛུལ་བྱས་པའི་ད་བརྒྱུད་རིམ་དེའི་ཁྲོད་ནས་ཨ་ནི་རོགས་པ་ཡག་ཤོས་བྱེད་མཁན་ཅིག་ཨ་ནི་དབྱིན་ཇི་དེ་ཆགས་བསྡད་འདུག་ད་གང་ལྟར་ག་རེ་ཡིན་ན་མིན་རེད་བ། ད་དང་པོ་དེ་ད་ཨ་རི་ཡིན་པ་རེད་བ། ཨ་ནི་གཉིས་པ་དེ་ད་དབྱིན་ཇི་དེ་ཆགས་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་དབྱིན་ཇི་གི་སྲིད་བློན་བོ་རིས་ཇོན་སན་གཅིག་རེད། ཨ་ནི་ཁོ་རང་དང་འབྲེལ་བ་གི་འགོ་ཁྲིད་མཐོ་བོ་དཔེར་ན་ང་ཚོ་ད་ཕྱི་སྲིད་ཀྱི་བློན་ཆེན་བུ་མོ་དེ་གཅིག་རེད། ཨ་ནི་སྤྱིར་བཏང་ང་ཚོ་བདེ་སྲུང་གི་བཀའ་བློན་དང་ཁོ་ཚོ་ཚང་མ་གི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་བ། ཨ་ནི་ར་ཤི་ཡ་ལ་རྦད་དེ་ངོ་རྒོལ་ཤུགས་ཆེ་བོ་བྱེད་ཀྱི་རེད་བ། ཨ་ནི་དེ་མཉམ་དུ་མདང་དགོང་དང་འགོ་ནས་ཨ་ནི་G7་གི་ཚོགས་འདུ་རྗེས་ལ་ཨ་ནི་དབྱིན་ཇི་གི་ངོས་ནས་ད་ལྟ་ད་ཌོ་ལར་བི་ལི་ཡན་1.2་གི་མཚོན་ཆ་རོགས་པ་བྱེད་ཀྱི་ཡིན་ལབ་རེད་པ། ཡུཀ་རེན་ལ། ད་དེ་གསལ་པོ་གསལ་རྐྱང་རེད། ད་ཡང་མདང་དགོང་དུ་དེ་འདྲ་གསར་པ་གསར་རྐྱང་གི་དེ་འདྲ་གནས་ཚུལ་གལ་ཆེ་བོ་ཁྱབ་བསྒྲགས་ཤིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དབྱིན་ཇི་གི་ངོས་ནས་ད་གང་ལྟར་ག་དུས་ཡིན་ན་རྒྱབ་སྐྱོར་བྱས་ཤིག་ཆགས་བསྡད་འདུག་ད་དཔེར་ན་དབྱིན་ཇི་གི་རྒྱབ་སྐྱོར་ཤུགས་ཆེ་བོ་དེ་འདྲ་བྱས་པ་ལ་བརྟེན་བྱས་ཨ་ནི་ཕར་ཕྱོགས་ངོས་ནས་ད་ལྟ་ར་ཤི་ཡའི་ངོས་ནས་ཡང་དབྱིན་ཇི་ལ་ཁ་སང་མ་སྡིགས་ར་ག་འདྲ་བྱས་ན་སོགས་སྤྲད་ཟེར་བ། སྡིགས་ར་ག་རེ་སྤྲད་ལབ་ན་ཨ་ནི་གལ་སྲིད་དམག་ཆེན་གསུམ་པ་ཤོར་བ་ཡིན་ན་ལབ། ད་རྡོག་རྡོག་དམག་ཆེན་གསུམ་པ་ཤོར་ལ་ཤུགས་ལ་ག་ལབ་ཟེར་ན་ཨ་ནི་དམག་ཆེན་གསུམ་པ་དེ་ཡུ་རོབ་ནང་ཤོར་གྱི་རེད་ལབ། ད་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་རེད་བ། འོ་དེ་འདྲ་སོང་ན་ཨ་ནི་གལ་སྲིད་དམག་ཆེན་གསུམ་པ་ཤོར་བ་ཡིན་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་རྒྱལ་ཁབ་དང་པོ་དེ་སུ་གཏོར་ག་འགྲོ་ཟེར་ན་དབྱིན་ཇི་གཏོར་ག་འགྲོ་ལབ་རེད། ད་བམ་དང་པོ་དེ་དབྱིན་ཇི་ལ་གཡུག་དགོས་རེད་ལབ་རེད་བ། འོ་དེ་འདྲ་གི་སྡིགས་ར་སྤྲད་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་རེད་ཁ་ས་དེ་གི་དབྱིན་ཇི་གི་ངོས་ནས་དེ་འདྲ་དེ་ཡུཀ་རེན་ལ་རྒྱབ་སྐྱོར་དཔེ་ཡག་པོ་བྱས་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ནི་ད་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་འདྲ་མདང་དགོང་དུ་ད་དེ་གི་ཡུཀ་རེན་གྱི་ད་ང་ཚོ་ད་བདེ་སྲུང་བཀའ་བློན་ལབ་རེད་བ། ཨ་ནི་ད་བདེ་སྲུང་བཀའ་བློན་ཁོ་རང་བཅར་འདྲི་ཅིག་བྱས་པ་ནང་ལ་ཨ་ནི་ཁོའི་སྐད་ཆ་གལ་ཆེ་བོ་ག་ལབ་རེད་ཟེར་ན་ཨ་ནི་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་རྩ་བ་ཉིད་ནས་ད་སླེབས་ཀྱི་མེད་ལབ། ས་ཆ་སྦར་མོ་གང་ཞིག་རེད་བ། ཨ་ནི་གང་ལྟར་ད་མ་ཤི་བར་དུ་འཛིང་གི་ཡིན་ལབ། ད་ང་ཚོ་ཕོ་གསར་མོ་ལ་ཐུག་པ་ན་འཛིང་གི་ཡིན་ཟེར་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ནུབ་ལྟ་བ་ཡིན་ན་ཨ་ནི་ཁོ་གཉིས་ཀྱི་གནས་ཚུལ་དེ་ལམ་སང་ཐག་བཅད་ཅིག་རྩ་བ་ཉིད་ནས་མི་འདུག་རེད་བ། ཨ་ནི་འདུག་ཉེ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ད་ཕྱོགས་གཉིས་ཆ་ངོས་ནས་ཁ་ལོ་ད་བསམ་བློ་བཏང་སྟངས་ར་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ད་ད་ལྟའི་ཆ་ལ་ལས་ཀ་བྱེད་སྟངས་མང་པོ་ཞིག་ལྟ་བ་ཡིན་ན་ཨ་ནི་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་ད་ད་ལྟའི་ཆ་ལ་སླེབས་བསྡད་ཤག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་ནས་ར་ཤི་ཡའི་ངོས་ནས་ད་རྦད་དེ་གཏོར་སྐྱོན་བཏང་ཡ་ད་ཨ་ནི་རྦད་དེ་ཁ་ལོ་ད་དམག་རྒྱག་ག་དེ་ནི་མཚམས་ད་རྩ་བ་ཉིད་ནས་བཞག་གི་མེད་ཁ་སང་ཉི་མ་ལབ་ཚར་རྦད་དེ། རེད་བ། ཨ་ནི་ང་ཚོ་ཡིས་དེ་ལ་མཚམས་བཞག་ལ་དེ་འདྲ་གི་དུས་ཚོད་ཡང་རྦད་དེ་དམིགས་བསལ་དེར་གས་འགྲིག་མེད། རྡོག་རྡོག་བཤད་པ་ན་ཨ་ནི་ང་ཚོ་གི་དམིགས་ཡུལ་དང་འཆར་གཞི་དེ་མ་འགྲུབ་བར་དུ་ཨ་ནི་དམག་རྒྱག་གི་ཡིན་ལ་དེ་འདྲ་སྐད་ཆ་བཤད་ཡོད་རེད་བ། འོ་ད་དེ་ར་ཤི་ཡའི་ངོས་ནས་ཕྱོགས་བཤད་ཀྱི་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ད་ལྟ་ངས་ཡུཀ་རེན་གྱི་དེ་འདྲའི་ག་རེ་ཟེར་ང་ཚོ་བདེ་སྲུང་བཀའ་བློན་སྐད་ཆ་ལབ་ཡི་དེ་ད་ལྟ་ལབ་ཡི་ལབ་བ་ས་ཆ་སྦར་མོ་གང་སླེབས་ཀྱི་མེད་ཟེར་བ། འོ་དེ་འདྲ་བོ་ཅིག་ཚུར་ཕྱོགས་ཡུཀ་རེན་ངོས་ནས་བཤད་ཡོད་རེད་བ། ཨ་ནི་དེ་མཉམ་དུ་དེ་ལས་ཡང་གལ་ཆེ་དེ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ན། རྒྱབ་སྐྱོར་བྱེད་མཁན་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཡིན་ན་རེད། ཡང་མ་ནེ་ཊོ་གི་ད་ལྟའི་ཆ་ལ་ད་ལས་ཀ་བྱེད་ལུགས་བྱེད་སྟངས་བྱེད་རུང་བ་ད་དེ་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་ད། ག་རེ་ཟེར་ན་ད་ཕའི་ནང་ལ་ཁོང་ཚོ་གི་བགྲོ་གླེང་བྱེད་སྟངས་ཨ་ནི་ཁོང་ཚོ་གི་ད་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་ཚུར་ལེན་ཡས་རེད་བ། དེ་ཚོ་མང་པོ་ཅིག་གང་ལྟར་ཤུགས་ལ་བལྟས་པ་ན་ཨ་ནི་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡས་ཉེན་ཁ་ཞེ་པོ་ཞིག་ད་ལྟའི་ཆ་ལ་སླེབས་བསྡད་ཤག་རེད་བ། ད་ཡིན་ན་ག་ཚོད་ཡི་ཞེད་སྣང་ཚ་བོ་ཞིག་དང་ཨ་ནི་ག་ཚོད་ཡི་ཕར་ཤུགས་ཆེ་རུ་འགྲོ་གི་མེད་དེ་ད་ང་ཚོ་རྗེས་ལ་བལྟ་ཡས་ཅིག་ཆགས་བསྡད་འདུག་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏིག་ཙམ་རིང་ད་དུང་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་བལྟས་ཅིག་གི་བརྙན་ཐུང་བཟོ་ཡས་ཐབས་ཤེས་བྱེད། ཨ་ནི་ཚང་མ་ཡིས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན།